ངམ་གྲོག་སྤྱི་གླིང་གི་ཚོགས་གཙོ་ལགས་རེད། ཨ་ནི་དེ་འདྲ་ཚོགས་གཙོའི་ལས་ཚབ་རེད། ཨ་ནི་དེ་རིང་དེ་ནི་མ་དེ་འདྲ་ངོ་སྤྲོད་གནང་མཁན་རྒན་སྐལ་བཟང་ཕུན་ཚོགས་ལགས་རེད། ཨ་ནི་ད་ག་ནང་བཞིན་གྱི་གླེང་སྟེགས་འདིའི་ནང་ལ་བཞུགས་པའི་གི་ཕ་ཡུལ་གཅིག་པ་སྤུན་ཟླ་ལྷན་རྒྱས་ཡོངས་ལ་སྐུ་ཁམས་བཟང་ཞུ་གི་ཡོད། གཏམ་བཤད་དེ་མ་བྱས་པའི་སྔོན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་ནི་མ་ངམ་གྲོག་སྤྱི་གླིང་ནང་ལ་ཁ་ས་ཉིན་ཤས་གོང་ལ་ཚོགས་གཙོ་མཆོག་གིས་ང་2021གི་དབུས་གཙང་སྤྱི་འཐུས་ལ་ཡར་ལངས་ཀྱི་ཡོད་པ་སོང་ཙང་། ང་རང་ཚོ་ཚོགས་པ་ནང་ལོགས་ལ་དེ་ནི་མ་ངོ་སྤྲོད་ཅིག་ཞུ་ཐུབ་པ་ན་ཡག་པོ་ཡོང་ས་རེད་ཅེས་ཟེར་གསུང་གི་འདུག་ཨ་ནི་ད་ནང་བཞིན་གྱི་སྤྱི་འཐུས་ལ་ལངས་མཁན་ད་ང་གཉིས་ང་དང་ཨ་ནི་དེ་འདྲ་དཀོན་མཆོག་ལགས་བཅས་གཉིས་ཡོད་རེད་བ། ང་ཚོ་གཉིས་ཀྱི་ཕར་ལས་ཕར་ཚུར་ཅིག་ང་གཉིས་ཀྱི་གཏམ་བཤད་བྱས། དེའི་རྗེས་ལ་ང་རང་ཚོ་ཕར་ཚུར་རྒྱུས་མངའ་རྒྱུས་ལོན་ཡོང་བའི་ཆེད་དུ་དྲི་བ་དྲིས་ལན་དང་དེ་འདྲས་ཀྱི་ཅིག་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད་ཅེས་གསུངས་སོང་། བྱས་ཙང་དེ་ཡིན་ཙང་ནི་ཅིག་སོ་སོའི་ངོས་ནས་ཅིག་མཉམ་ཞུགས་ཞུ་གི་ཡིན་ཅེས་ཞུས་པ་ཡིན། ཡིན་དུས་ཙམ་པ་ནི་ཚོགས་གཙོ་ལགས་ཀྱིས་གཙོས་པའི་གི་ད་དེ་ནི་མ་ནི་ཡང་ཐུགས་སྣང་གནང་མཁན་ལྷན་རྒྱས་ཡོངས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། གོ་སྐབས་གནང་བ་ལ། དེ་ནི་དེ་འདྲ་གོང་ལ་ང་ཚོ་རྒན་སྐལ་བཟང་ཕུན་ཚོགས་ལགས་ཀྱིས་དེ་ནི་མ་གུས་པ་ངོ་སྤྲོད་ཞུས་པ་ནང་བཞིན་གྱི་རྣམ་པ་ལྷན་རྒྱས་ཚོ་གིས་བསྐྱར་ཡང་ངས་ངོ་སྤྲོད་དེ་འདུག་སེ་ཞུ་མ་དགོས་པ་བྱས་ན་དྲན་སོང་། དེ་འདྲ་གང་ལས་གཞི་རྩའི་ཅིག་ངས་ངོ་སྤྲོད་དེ་དབྱིན་ཇི་དང་བོད་ཡིག་ཐོག་ལས་ཅིག་སྦྱར་ཤོག་གི་རྣམ་པ་ཐོག་ནས་གང་ལས་ཅིག་བཏང་ཡོད་རེད། དེའི་སྔོན་ལས་ཡང་དེ་ང་རང་ཚོ་མདོར་བསྡུས་བྱས་ནས་སྐྱེ་ས་སྐྱེ་ཁུངས་དང་མིང་དང་བཅས་པ་འདུག་སེ་གང་ལས་སྟབས་བདེ་བོ་ཅིག་འདུག་སེ་ངས་དེ་ཅིག་རྒན་ལགས་ཕར་ཕུལ་ཡིན། ནི་རྒན་ལགས་དེ་ནི་མ་འདུག་སེ་བཏང་གནང་ཤག་ཐུགས་རྗེ་ཆེ་ཞུ་གི། དེའི་རྗེས་ལས་ཨ་ནི་ཡིག་ཐོག་གི་དེ་འདྲ་ངས་གུས་པ་གི་ངོ་སྤྲོད་མདོར་བསྡུས་དེ་དེ་ནི་མ་ཞིབ་ཕྲ་འདུག་སེ་ཀློག་གནང་ངོ་སྤྲོད་མཁན་ཅིག་གནང་འདུག་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཨ་ནི་དེ་འདྲ་གང་ལས་ནང་ལོགས་ལས་མེད་པའི་ནང་ནས་ད་སོ་སོ་ཆིག་སྟོང་དགུ་ཅིག་ཁར་ཚ་བཙན་བྱོལ་ལ་ཡོང་སྟངས་འགྲོ་ཡོང་ལུགས་འགྲོ་དེ་ནི་མ་མདོར་བསྡུས་ཅིག་ཞུས་པ་ཡིན་ན་དྲན་གྱི་འདུག 1959་བོད་ས་ཡོངས་རྫོགས་རྒྱ་དམར་དམར་པོའི་བཙན་འོག་ཏུ་ཚུད་པ་རེད། དེ་ནས་བྱས་རྗེས་ཨ་ནི་དེ་འདི་བར་དུ་ད་བོད་རིགས་བོད་གཞིས་བྱེས་གཉིས་སུ་གྱེས་པ་དང་། ཨ་ནི་སྔོན་མ་ཨ་ནི་1959་དེ་མཚམས་ནས་བྱས་རྗེས་ང་རང་ཚོ་བོད་གཞིས་བྱེས་གཉིས་སུ་གྱེས་པའི་གི་གནས་སྟངས་འདི་བྱུང་བ་ནང་བཞིན་གྱི་བོད་པ་མང་པོ་ཅིག་ང་ཚོ་ཕྱི་ལོགས་ཏུ་འདུག་སེ་བཙན་བྱོལ་ལ་ཡོང་བ་གི་གནས་སྟངས་བྱུང་ཡོད་རེད་བ། བྱས་ཙང་འདི་ཡིན་ཙང་ང་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་1999་ལ་འདུག་སེ་བཙན་བྱོལ་ལ་སླེབས་པའི་མི་ཅིག་ཡིན། གཞི་རྩའི་ནི་ཅིག་སྐྱེ་ས་དེ་ང་བོད་ལ་ཡིན་པ་ཡིན་ནའང་། སྐྱེས་པའི་དུས་ཚོད་དེ་ཨ་ནི་རང་གི་རང་ཡུལ་རྒྱལ་ཁབ་མིའི་ལག་པ་དུ་ཤོར་བའི་གི་དུས་ཚོད་ཅིག་ལ་འདུག་སེ་སྐྱེས་པ་རེད། དེ་ནས་99་ལ་ང་བཙན་བྱོལ་ལ་སླེབས་པའི་སྐབས་སུ་1989་ལ་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་རང་ལུས་མེར་སྲེག་གནང་བའི་གི་ཅིག་གནང་བ་ཡིན་ཙང་། ཨ་ནི་99་དུས་ཚོད་ལ་རྡ་རམ་ས་ལ་དང་དེ་ཚོའི་ནང་ལ་སོ་སོ་གྲོང་གསེབ་ཅིག་ནས་སླེབས་རྒྱུ་ཡིན་པ་ཡིན་ནའི་གང་ལྟར་ཅིག་ག་ཚོད་ད་མི་རིགས་ཀྱི་འཐབ་རྩོད་དང་ངོ་བོའི་གི་ཅིག་འཐབ་རྩོད་དང་དེ་འདྲའི་གི་གཞས་ལྷ་ས་བཙོང་བ་མ་རེད། གདན་ས་ཉིལ་བ་མ་རེད་ཟེར་ང་ཚོ་གཞས་ཡོད། འོ་དེ་ཚོ་ཞེ་པོ་ཅིག་བཏང་ཡས་ཀྱི་དུས་ཚོད་དེ་འདྲ་རེད། དེ་ནི་སུ་ཇཱ་སློབ་གྲྭ་རུ་སློབ་སྦྱོང་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་བོད་ཆོལ་ཁ་གསུམ་ནས་ཨ་ནི་རྦད་དེ་ག་རེ་ཟེར་བ་ལུང་པ་ཆུང་ཆུང་ཅིག་ནས་ཡིན་པ་ན་ཧ་ལམ་ཅིག་གི་ཡོད་པའི་གི་ད་སློབ་ཕྲུག་ག་ས་ག་ནས་བོད་ས་ཆ་ག་ས་ག་ནས་ཡོད་པའི་གི་སློབ་གྲྭ་ཅིག་གི་ནང་ལོགས་འདུག་སེ་སློབ་སྦྱོང་བྱས། སློབ་སྦྱོང་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ནའི། ད་གང་ལྟར་ཅིག་གི་ སྐབས་དེ་དུས་ཀྱི་ཅིག་མི་རིགས་ཀྱི་འཐབ་རྩོད་དང་ཨ་ནི་མི་རིགས་ཀྱི་གནས་སྟངས་དེ་ཚོ་སློབ་གྲྭ་གི་ནང་ནས་བསྡད་པའི་གི་བརྒྱུད་རིམ་ནང་ལོགས་ནས་ཅིག་རང་བཞིན་གྱིས་ད་གང་ལྟར་ག་རེ་ཟེར་དགོས་རེད། ཤེས་པའི་གི་གནས་སྟངས་དེ་འདྲ་ཅིག་རེད། བྱས་ཙང་འདི་ཡིན་ཙང་དེ་འདྲའི་གི་ཐོག་ནས་སྔོན་མ་སོ་སོ་གྲོང་གསེབ་ཆུང་ཆུང་ཅིག་ལ་སྐྱེས་པ་གི་མི་ཅིག་ཨ་ནི་བཙན་བྱོལ་ནང་ལོགས་སླེབས་བྱས་ཨ་ནི་སློབ་གྲྭ་བོད་ཆོལ་ཁ་གསུམ་ནང་ལོགས་ཆ་ག་ས་ག་ནས་ཡོད་པའི་གི་སློབ་གྲྭ་ཅིག་གི་ནང་ལོགས་སློབ་སྦྱོང་བྱས་བྱུང་བ་དེ་དེ་འདྲ་མ་བསམ་བློ་ཅིག་བཏང་བ་ཡིན་ན། རྦད་དེ་ག་རེ་ཟེར་དགོས་རེད། དངོས་གནས་ཀྱི་སློབ་གྲྭ་ལས་གཞི་རིམ་སློབ་གྲྭ་འགྲོ་ས་ཅིག་གོ་སྐབས་རག་པ་དེ་སློབ་གྲྭ་དེ་ཡག་པོ་ཞེ་པོ་ཅིག་ནང་ལོགས་ལ་འགྲོ་རྒྱུ་བྱུང་འདུག་བསམ་པ་དྲན་གྱི་འདུག་དེ་གི་ཐོག་ནས་བོད་ས་ཆ་ག་ས་ག་ནས་སླེབས་པའི་གི་སློབ་ཕྲུག་དང་མཉམ་དུ་ཨ་ནི་ཕར་ཚུར་ངོ་ཤེས་དང་ད་ག་ནང་བཞིན་གྱི་ཅིག་རྒྱུས་མངའ་རྒྱུས་ལོན་དེ་འདྲ་བྱུང་རྗེས་བོད་ཡོངས་ལ་ད་ག་རེ་ཟེར་དགོས་རེད། རྒྱུས་མངའ་ཟེར་དགོས་རེད། འདི་འདུག་བྱས་ནས་གང་ལྟར་སློབ་གྲྭའི་ནང་ལོགས་ལ་དངོས་སུ་ཕར་བསླབ་མེད་པ་ཡིན་ན་འདུག་སེ་ཡ་ཁུལ་ས་ཆ་གཅིག་ནང་ལོགས་ལ་མི་ག་ས་ག་ནས་འཛོམས་པའི་གི་བརྒྱུད་རིམ་ཅིག་གི་ཐོག་ནས་ཤེས་པ་དེ་འདྲ་བྱུང་བ་རེད། འདིའི་རྗེས་ལ་ཨ་ནི་སོ་སོའི་གི་བསམ་བློའི་ནང་ལོགས་ལ་ད་དེང་དུས་ཀྱི་སློབ་སྦྱོང་བྱེད་ཀྱི་འགྲིག་གི་མི་འདུག་ཨ་ནི་སྐབས་དེ་དུས་ཙམ་པ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པའི་སྐབས་སུ་ད་གནའ་དེང་གཞོན་སྐྱེས་ཚོ་ནི་གནའ་དེང་གཉིས་ཆ་གི་ཤེས་ཡོན་ལྡན་པ་ཅིག་ཆགས་པ་བྱེད་དགོས་རེད་ཟེར་ཡང་སེ་བཀའ་ཕེབས་ཀྱི་ཡོད་པ་སོང་ཙང་། ད་གནའ་དེང་གཉིས་ཆ་གི་ཤེས་ཡོན་ཟེར་དུས་ཙམ་པ་དེང་དུས་ཀྱི་ཤེས་ཡོན་དང་ནི་ང་རང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་ལ་སོགས་པ་དེ་ཚོ་ལ་སློབ་སྦྱོང་ཞུ་དགོས་དུས་ད་སོ་སོ་ངོས་ནས་ཅིག་བོད་ཀྱི་སྐད་དང་རིག་གཞུང་གི་ཐོག་ལ་ཅིག་སྦྱང་བ་ཅིག་བྱེད་དགོས་བསམ་པ་ཅིག་དྲན་ཡོད་པ་རེད། དེ་ཙང་འདི་ཡིན་ཙང་ནི་2004ནས་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་སློབ་ཞུགས་བྱས། དེ་ནི་ད་གང་ལྟར་ང་ཚོ་དེང་སང་བཀའ་མོལ་ཅིག་ཡོད་རེད་བ། ཐིགས་པ་རིམ་བརྩེགས་ཟེར་བྱས། འོ་དེ་ནང་བཞིན་གང་ལྟར་རིམ་པ་བྱས་བྱས་ད་སྡུག་དཀའ་ལས་བརྒྱབ་བྱས། སློབ་དཔོན་དང་ཨ་ནི་དེ་ག་ཚོད་བསྟན་བཅོས་འཛིན་གྲྭ་ལོ་སྟེང་བསྟན་བཅོས་འཛིན་གྲྭ་སློབ་མཐར་ཕྱིན། ཨ་ནི་དེའི་རྗེས་ནས་ལོ་གཉིས་སློབ་དཔོན་འཛིན་གྲྭ། དེའི་རྗེས་ལ་ཨ་ནི་ཁྱད་འཕགས་སློབ་དཔོན་བྱས་བྱས་དེང་སང་དབྱིན་ཇིའི་ཐོག་ལ་MPhil་ལབ་ཀྱི་འདུག་དེ་བྱས། དེ་ནི་2016ནས་ད་ལྟ་ཉམས་ཞིབ་ཀྱི་PhD་འབུམ་རམས་པའི་ཉམས་ཞིབ་ལ་བཙུགས། དེ་ནི་ད་ལྟའི་ཆ་ལ་འབུམ་རམས་ཀྱི་དཔྱད་རྩོམ་དེ་ཚོ་བྲིས་ཚར་ལེགས་གྲུབ་བྱུང་བ་དེ་འདྲ་ཅིག་ཏུ་ཆགས་བསྡད་ཀྱི་ཡོད་པ་རེད། ང་རང་ཚོ་ད་དེའི་ནང་ལོགས་ལ་ཡོད་མཁན་མང་པོ་ཅིག་གིས་ང་སྐྱེས་ས་གི་ས་ཆ་ག་འདྲ་ཅིག་ཡིན་པ་ཕལ་ཆེར་རྣམ་པ་ཚོ་མང་པོ་ཅིག་གིས་གསན་མྱོང་ཡོད་ཀྱི་རེད། ཨ་ནི་ང་རང་ཚོ་གི་ཕའི་གྲོང་གསེབ་ཆུང་ཆུང་གི་གནས་སྟངས་དེ་ཚོ་ག་འདྲ་ཡོད་མེད་དེ་ཚོ་ཧ་ལམ་མང་པོ་ཅིག་ད་ཧ་གོ་གི་རེད་བ། བྱས་ཙང་འདི་ཡིན་ཙང་དེ་འདྲའི་ཅིག་ལ་ལུང་པ་ཁུག་ཀྱོག་གང་ཡིན་འདི་ཡིན་མེད་ཀྱོག་ཅིག་ལ་སྐྱེ་བའི་གི་མི་ཅིག་བཙན་བྱོལ་སླེབས་བྱས། ཨ་ནི་ད་ལྟའི་ཆ་ལ་རྒྱལ་ཁབ་རང་དབང་ཡོད་རྒྱུ་གི་མི་ནང་བཞིན་གྱི་སློབ་སྦྱོང་དེ་ཚོ་རག་སློབ་སྦྱོང་དེ་ཚོ་རག་པ་དེ་ཡང་ཨ་ནི་ལག་འཁྱེར་དེ་ཚོ་ཡིན་ན་རྒྱལ་ཁབ་ཕ་ཡུལ་རྒྱ་གར་གྱི་ངོས་འཛིན་ཡོད་པའི་གི་སློབ་གྲྭ་ཅིག་གི་ཐོག་ནས་འདུག་བྱས་བྱས། གང་ལྟར་ད་སོ་སོ་རྒྱལ་ཁབ་ཅིག་གི་རང་དབང་རྒྱལ་ཁབ་ཅིག་གི་མི་སེར་ཡིན་པའི་ལག་འཁྱེར་ཡོད་མ་རེད་དེ། ཡིན་ནའི་སོ་སོ་གི་སློབ་སྦྱོང་གི་ལག་འཁྱེར་དེ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཅིག་གི་གང་ལྟར་རྒྱལ་ཁབ་ཆེན་པོ། ལྷག་པར་དུ་ཨ་ནི་དམངས་གཙོའི་རྒྱལ་ཁབ་ཆེན་པོ་ཅིག་གི་རྒྱ་གར་གྱི་རྒྱལ་ཁབ་དེ་གི་ངོས་འཛིན་ཡོད་པའི་ལག་འཁྱེར་ཅིག་ཐོབ་བསྡད་རོ། བྱས་ཙང་དེ་ཨ་ནི་སོ་སོའི་ནུས་པ་དང་སོ་སོའི་ཅིག་ག་རེ་ཟེར་དེ་འདྲའི་གང་གང་མ་རེད། སོ་སོ་ལ་བཙན་བྱོལ་སླེབས་པའི་སྐབས་སུ་ཁ་དང་སོ་སོ་ལ་གཟུགས་པོ་དེ་ཁ་ཕོ་རུ་མེད་དུ་གང་གང་ཡོད་མ་རེད། ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན། ང་རང་ཚོ་མི་རབས་གོང་མ་ཚོ་གི་སྐུ་ལས་རྐྱེན་ཁོང་རྣམ་པ་ཚོ་གི་བཀའ་དྲིན་ལ་བལྟས་བྱས་ད་སོ་སོ་ལ་གོ་སྐབས་བཟང་པོ་དེ་བོ་ཞེ་པོ་ཅིག་རག་བསྡད་པ་རེད་བ། འདི་ཙམ་པ་ད། སོ་སོ་གང་ལྟར་ཐུགས་སུ་བསམ་བློ་ཐུགས་སུ་མ་བཏང་ཡོང་དུས་ཙམ་པ་སོ་སོ་དེ་འདྲ་གང་ཆགས་པ་འདི། མི་བཀའ་དྲིན་ཅན་མང་པོ་ཞེ་པོ་ཅིག་གི་བཀའ་དྲིན་ལ་བརྟེན་བྱས་སུ་ཆགས་པ་ཡིན་པ་དེ་ད་ག་དུས་ཡིན་ན་བསམ་བློ་བཏང་བསྡད་མཁན་ཅིག་ཡིན། སོ་སོ་ཐོབ་རྒྱག་གོ་རྒྱག་རྒྱུ་མེད་རྐྱེན་མེད་ལས་ཡོང་ཡ་མེད་པ་དེ་ད་ང་ཚོས་ཀྱི་ལོ་མང་པོ་ནང་པའི་གཞུང་ལུགས་ནས་སྦྱངས་ཚར་བ་རེད། རྒྱུ་གཅིག་ལ་འབྲས་བུ་གཅིག་ཡོད་པ་ཡིན་ན། ཅིག་ག་རེ་ཟེར་འབྲས་བུ་དེ་རྒྱུ་མཐུན་པ་ཅིག་ནས་ཡོང་དགོས་པ་རེད་ནི་མ་གཏོགས། རྒྱུ་མི་མཐུན་པ་དང་རྒྱུ་མ་ཡིན་པ་དང་། དེ་འདྲ་ཅིག་ནས་འབྲས་བུ་ཅིག་ཡོང་ཡ་ཡོད་མ་རེད་བ། བྱས་ཙང་འདི་ཡིན་ཙང་། བཀའ་དྲིན་གཞན་གྱི་བཀའ་དྲིན། མི་གཞན་གྱི་བཀའ་དྲིན་ལ་བལྟས་བྱས་སོ་སོ་གི་གནས་སྟངས་དེ་ཆགས་པ་ཡིན་དུས། ག་རེ་ཟེར་གོ་སྐབས་དེ་དང་ནི་དེ་འདི་གི་ད་ག་རེ་ཟེར་དགོས་ཅིག་འདི་ཆགས་པ་རེད། དེ་ཡིན་དུས་ཙམ་པ་ད་དེ་འདི་གི་ཆ་ལས་སོ་སོ་སློབ་སྦྱོང་ཆ་ཚང་མཐར་ཕྱིན་པའི་གི་དུས་ཚོད་སྐབས་སུ་ད་སྤྱི་ཚོགས་ལ་མ་གང་ཚ་སྡིངས་ཆ་ཆེ་ཁག་དང་དེ་ཚོ་ནང་ལོགས་འཛུལ་བྱས། ད་སྔོན་གྱི་ཨ་ནི་ ང་རང་ཚོ་མི་རབས་གོང་མ་ཚོ་གིས་བསྐྱངས་བཞག་པའི་གི་སྒྲིག་འཛུགས་ཆེ་ཆུང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་རེད། ད་གང་ལྟར་གང་སོ་སོ་གང་དུ་གནས་པའི་གི་ས་ཆ་དེ་ཚོའི་ནང་ལོགས་ལ་ཕར་སྤྱི་ཚོགས་ནང་ལོགས་ལ་ད་འཛུལ་བྱས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བ་དེ་རེད། གཅིག་ནས་ཞབས་ཕྱི་ཞུ་ཡས་དེ་མི་རབས་གོང་མ་ཚོ་གི་བཀའ་དྲིན་གསབ་ཐུབ་ཡས་ད་ཡོད་མ་རེད་དེ། བཀའ་དྲིན་འཇལ་ཡས་ཀྱི་ད་རྣམ་པ་འདྲ་བོ་ཅིག་བསྟན་ཡས་དང་། གཉིས་ནས་ནི་ཅིག་མི་རབས་གོང་མ་ཚོ་གི་སྐུ་ལས་བསྐྱོན་བཞག་པའི་གི་དེ་ཚོ་རྒྱུན་འཛིན་བྱས་ཏེ་ད་གནད་འགག་ཞེ་པོ་ཅིག་མཐོང་བ་སོང་ཙང་ཨ་ནི་ང་འདུག་བྱས་བྱས་དེ་འདྲའི་སྤྱི་འཐུས་ལ་འདུག་སེ་ལངས་པ་དེ་འདྲ་ཅིག་ཡིན། ཨ་ནི་གཉིས་པ་ལྟ་བུ་ཅིག་ཆ་འཛིན་པ་ཡིན་ན། ང་རང་ཚོ་ཅིག་གི་ང་ལྟ་བུ་ཅིག་ཆ་འཛིན་པ་ཡིན་ན་སོ་སོའི་གི་ཁ་སྟབས་ཁ་དོག་ཁ་སྟབས་ལབ་དགོས་ར། ད་དེ་འདྲའི་ཐོག་ནས་གང་གང་ཅིག་མ་རེད། ཡིན་ནའི་ད་བོད་ཀྱི་བོད་མི་རིགས་ཀྱི་ད་ཕ་མེས་ཡབ་མེས་ནས་ཡོད་པའི་གི་ཨ་ནི་ཆོས་དང་རིག་གཞུང་ཟབ་པོ་དེ་ཚོ་ལ་ཕར་སློབ་སྦྱོང་བྱེད་ཡ་རག་དུས་ཙམ་པ་ད་སོ་སོ་ལ་ཏོག་ཙམ་ཞིག་ག་རེ་ཟེར་དགོས་རེད། ལྗིད་ཁོག་བཟོ་འདྲ་ཅིག་ལབ་པ་རེད། ད་དེ་འདྲས་ཅིག་ད་འདི་གང་ལྟར་མི་གཞན་དང་གཞན་གཅིག་འདྲ་གཅིག་མཚུངས་བྱས་ནས་གང་ལྟར་སྤོབས་པ་ཡོད་པའི་ཐོག་ནས་ག་རེ་ཟེར་སྤོབས་པ་དང་ལྡན་པ་ཅིག་ཆགས་པ་དེ་སོ་སོ་ལ་གདེང་ཚོད་འདྲ་བོ་ཅིག་ཏུ་ཡོད་ཙང་། དེ་ཡིན་དུས། ཅིག་གི་མི་རབས་གོང་མ་ཚོ་གི་རྒྱུན་ཅིག་ཤུལ་བཞག་ཕར་རྒྱུན་འཛིན་བྱས་ལས་དེ་ཨ་ནི་སོ་སོའི་ངོས་ནས་ནུས་པ་ག་རེ་སྤུངས་ཐུབ་ཀྱི་འདུག་ནུས་པ་སྤུངས་པ་ལས་ཨ་ནི་ཁོ་སྡིངས་ཆ་ཅིག་སྒང་ད་སྤྱི་ཚོགས་ཅིག་ནང་ལོགས་ལ་མཉམ་ཞུགས་བྱས་བྱས་ནུས་པ་སྤུངས་དགོས་རེད་བ། བྱས་ཙང་གཉིས་པ་དེ་སྤྱི་འཐུས་ལངས་མཁན་གྱི་ཀུན་སློང་ཟེར་ན་རེད། གང་ལྟར་རྒྱུ་དང་རྐྱེན་དེ་དེ་འདྲ་ཅིག་དེ་ཚོའི་ཐོག་ནས་ལངས་པ་ཡིན། ད་ཅིག་སྤྱི་འཐུས་ལ་ལངས་ནས་ཨ་ནི་སོ་སོ་གིས་ད་ཕར་སྒྲུབ་ཐུབ་པ་ཟེར་དགོས་རེད། ཞུ་ཐུབ་པ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་སོ་སོ་ལ་ཡང་དམིགས་ཚད་འདྲ་བོ་ཅིག་དགོས་ཀྱི་རེད་བ། ང་གང་ཡིན་འདི་མེད་པ་ང་ཅིག་མིང་དགོས་ཀྱི་འདུག་ཟེར་འདྲ། ཡང་ན་ཐོབ་གོ་ས་དགོས་ཀྱི་འདུག་ཡང་ན་སོ་སོ་ཅིག་སྤྱི་འཐུས་ཆགས་པ་ན་ནི་ཕྱི་རྒྱལ་དེ་མ་སླེབས་འགྲོ་ས་རེད། དེ་འདྲའི་གི་ང་ལ་ཀུན་སློང་རྩ་བ་ཉིད་ནས་མེད། འདི་ད་སོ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 ་རང་ཉིད་རང་ལས་ལྐོག་ཏུ་མ་གྱུར་བ་རེད་བ། བྱས་ཙང་སོ་སོ་ཅིག་ཀུན་སློང་གཞན་མ་ཅིག་གིས་ཨ་ནི་ཅིག་ཡང་ཅིག་ག་རེ་ཟེར་ལོགས་ཀ་ཅིག་བྱས་བསྡད་པ་ཡིན་ན་སོ་སོ་སོ་དཀའ་ལས་རེད་བ། བྱས་ཙང་འདི་རེད། འདི་འདྲའི་ག་ང་ག་ག་ག་ལ་གང་ཡང་མེད། ད་སོ་སོ་གི་དངོས་གནས་ཀྱི་ཀུན་སློང་བཟང་པོའི་གི་ཐོག་ནས་སྤྱི་ཚོགས་ལ་ཞབས་ཕྱི་ཞིག་ཞུ་དགོས་འདུག་བསམ་པའི་གི་ཐོག་ནས་ཞུས་པ་ཡིན་ན། དེ་འདྲའི་གི་ཞུ་ཡས་ཀྱི་གོ་སྐབས་དེ་ཚོ་རག་པ་ཡིན་ན། མིང་དང་ད་མཚན་སྙན་གྲགས་ཟེར་དེ་ཚོ་ཁོ་དེའི་སྒང་ནས་ཁོ་རང་དངོས་གནས་དང་པོ་འདི་ལ་བསམ་བློ་མ་བཏང་བ་ནས་དེའི་ཀུན་སློང་གཞན་ཅིག་ཁོ་དེའི་ཞོར་ལ་སླེབས་བསྡད་ཡ་ཅིག་རེད་དོ། འོ་དེ་འདྲས་རེད། བྱས་ཙང་འདི་ཡིན་ཙང་སོ་སོའི་གི་སྤྱི་ཚོགས་ལ་ཕར་ཞབས་ཞུ་ཅིག་ཞུ་གི་འདུག་བསམ་པའི་གི་ཀུན་སློང་གི་ཐོག་ནས་ཨ་ནི་འདུག་སེ་ལངས་པ་དེ་འདྲ་ཡིན། ད་ལངས་བྱས་ནི་སོ་སོ་ག་ཚོད་སྤྱི་འཐུས་ཆགས་པ་ཡིན་ན་ཁྱེད་རང་ག་རེ་བྱེད་རྒྱུ་ཡོད་ཟེར་དེ་འདྲ་གསུངས་པ་ཡིན་ན། ཨ་ནི་དམིགས་ཚད་འདྲ་བོ་ཅིག་ཡང་ན་དམིགས་ཡུལ་འདྲ་བོ་བཞི་ཅིག་གི་སྒང་ནས་སོ་སོའི་གི་ནུས་པ་བཏོན་ཐུབ་པ་བྱེད་ཀྱི་ཡིན། དང་པོ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལ་ཕར་སློབ་སྦྱོང་མཐར་ཕྱིན་པ་བྱེད་ཀྱི་གི་གནད་འགག་ཡིན་པ་དེ་ཚོ་ལ་ངོ་སྤྲོད་བྱས། ཨ་ནི་སོ་སོ་རང་ཉིད་ཀྱི་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལ་སློབ་སྦྱོང་ད་ལྟ་བར་དུ་གང་འཚམ་ཅིག་སོ་སོས་དོ་སྣང་ཞུ་ཡ་བྱུང་ཡོད་རེད། ད་དུང་མུ་མཐུད་ནས་ཨ་ནི་ཕར་ད་དུང་གཏིང་ཟབ་པོ་གི་དགོངས་པ་དེ་ཚོ་ཕར་ཅིག་གི་རྒྱུས་ལོན་ཐུབ་པ་བྱས་དང་། ནི་དེ་དང་མཉམ་དུ་ད་རང་ཉིད་དང་ལོ་མཉམ་པ་ཟེར་ན་རེད། ཨ་ནི་རང་ཉིད་ལས་གཞོན་པའི་ཡོང་རྒྱུ་ཨ་ནི་ན་གཞོན་ཚོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རླབས་ཆེན་གྱི་དགོངས་གཞི་དེ་ཚོ་ག་རེ་ཡིན་པ་དེ་ཚོ་ཕར་དངོས་གནས་ཀྱི་ཅིག་གི་ག་ཚོད་ངོ་སྤྲོད་བྱས་དང་། སློབ་གསོ་ཁ་ཏ་བསླབ་བྱ་ཟེར་དགོས་རེད། ད་བསླབ་བྱ་ཟེར་ན་ཏག་ཏག་བསྡད་ཀྱི་མེད་ཀྱི་རེད། གང་ལྟར་བསམ་ཚུལ་བརྗེ་ལེན་བྱེད་ཐུབ་པ་ཅིག་དེ་སོ་སོ་ལ་ཏོག་ཙམ་བྱེད་ཐུབ་པ་ཅིག་ཡོང་གི་རེད་དྲན་གྱི་འདུག་སོ་སོ་ཨ་ནི་ད་ལྟ་བར་དུ་ད་འདས་པའི་གི་ལོ་20་ཁ་ལྷག་ཅིག་བོད་ཀྱི་ནང་བསྟན་རིག་པ་གཙོ་བོ་གྱུར་པའི་གི་ཨ་ནི་བོད་ཀྱི་སྲོལ་རྒྱུན་རིག་གནས་སློབ་སྦྱོང་གི་ཐོག་ལ་ཕར་གང་ཙམ་གྱི་གཏིང་ཟབ་པོ་སློབ་སྦྱོང་ཞུ་ཡས་ཀྱི་ད་དགེ་བའི་བཤེས་གཉེན་རྣམས་འདི་དུས་ནས་སློབ་སྦྱོང་ཞུ་ཡས་ཀྱི་གོ་སྐབས་རག་པ་ཡིན་དུས། ཇི་ཙམ་གྱི་གང་ལྟར་ང་རང་ཚོ་བོད་མི་རིགས་ཀྱི་ཁྱད་ནོར་ལ་རྒྱུས་ལོན་ཐུབ་པ་དེའི་ཚད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་ཚོ་རླབས་ཆེན་ཡིན་པ་རང་བཞིན་གྱིས་ཅིག་ག་རེ་ཟེར་ཤུགས་མ་ཐག་ནས་ཚོར་ཡོང་ཡ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ། མང་པོ་ཅིག་གིས་དེ་འདི་ཅག་ལས་ང་རང་ཚོ་བོད་རིགས་ནང་ལོགས་ལ་འདུག་སེ་ད་སོ་སོའི་དེ་བསམ་ཚད་རེད། སོ་སོའི་ངས་དེ་ནམ་རྒྱུན་ང་རང་ཅིག་བསམ་བློ་ནང་ལོགས་འདུག་སེ་བལྟ་ཡོང་དུས་ཙམ་མང་པོ་ཅིག་ག་རེ་ཡོང་གི་འདུག་ཟེར་ན། ང་རང་ཚོ་བོད་རིགས་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་འདི་ཚོ་དེ་མི་རིགས་གཞན་པ་དང་ཨ་ནི་དཔེ་འཛམ་བུ་གླིང་སྤྱི་ཡོངས་དང་ག་རེ་ཟེར་ད་དེ་འདྲའི་གི་ཆེད་དུ་མེད་ན། ང་རང་ཚོ་བོད་རིགས་དང་བོད་མི་རིགས་བོད་རྒྱལ་ཁབ་དེ་འདྲའི་གི་བོད་བསྟན་པ་ཆབ་སྲིད་དོན་དུ་མིན་པ་འདྲ་བོ་ཅིག་ འོ་དེ་འདྲའི་གི་བསམ་བློ་ཟེར་དགོས་རེད། ད་དེ་འདྲའི་ཅིག་ཀུན་སློང་ཡོད་པའི་ཐོག་ནས་ཡིན་ན་ཀུན་སློང་མེད་པའི་ཐོག་ནས་ཡིན་ན་དེ་འདྲའི་ཐོག་སུ་ཡོང་བསྡད་པའི་བཟོ་འདྲ་ཅིག་འདུག་དེ་འདྲ་དེ་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད་ད། ཆེན་པོ་ཅིག་ཡིན་པ་དྲན་གྱི་ཡོད། ང་ཚོས་དེ་འདྲ་མང་པོ་ཅིག་ག་རེ་ཟེར་ན་ད་ཅིག་མི་རིགས་ལ་འཐབ་རྩོད་བྱས་མི་འདུག་བ་ཟེར་བཟོ་འདྲ་བོ་དང་མི་རིགས་ཀྱི་འཐབ་རྩོད་ག་རེ་བྱེད་དགོས་རེད་ཟེར་བཟོ་འདྲ་བོ་དེ་འདྲ་སྐད་མེད་ཡོང་གི་འདུག་བ། ངས་དུས་བསམ་བློ་བཏང་བ་ཡིན་ན་ད་ལྟའི་ཆ་ལ་བོད་ཕྱི་ནང་གཉིས་ཀྱི་ཡོད་པའི་གི་བོད་རིགས་སྤུན་ཟླ་ཚོ་གི་མི་རིགས་ཀྱི་འཐབ་རྩོད་འདི་ག་རེ་ཆགས་ཡོད་རེད་ཟེར་ན། འཐབ་རྩོད་བྱེད་ཡས་དེ་འཐབ་རྩོད་བྱེད་ཡས་ཡོད་པ་དེ་མི་རེ་རེ་ངོ་རེ་ནས་འཐབ་རྩོད་བྱེད་ཡས་ཡོད་པ་དེ་འཐབ་རྩོད་ལ་མཉམ་ཞུགས་ཟེར་ན་རེད། ཡང་ན་སོ་སོའི་ངོས་ནས་འཐབ་རྩོད་བྱེད་ཡས་དེ་ག་རེ་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལ་ཕར་རྒྱུས་ལོན་བྱེད་ཡས་དང་དགོངས་གཞི་ལ་སློབ་སྦྱོང་བྱེད་ཡས་དེ། ང་ཚོ་གི་ཅིག་འཐབ་རྩོད་ནང་ལོགས་ལ་ཅིག་བྱེད་དགོས་ཀྱི་ད་ག་རེ་ཟེར་དགོས་དེ་འདྲ་ལས་འགན་གལ་ཆེན་པོ་ཞེ་པོ་ཅིག་འདུག་ཟེར་རང་བཞིན་ཆགས་བསྡད་ཀྱི་ཡོད་རེད། སྔོན་མ་བདག་ཉིད་ཆེན་པོ་གྷན་དྷི་བཞུགས་པའི་གི་དུས་ཚོད་སྐབས་སུ་ད་སྐབས་དུས་རྟག་ཏུ་ཨ་ནི་ཅིག་གི་སྐད་འབོད་བྱེད་ཡས་དང་ཅིག་རྒྱ་གར་ཅིག་རང་བཙན་ག་རེ་ཟེར་དགོས་ཅིག་དྲིལ་བསྒྲགས་བྱེད་ཡས་དང་ད་དེ་དུས་རྒྱ་གར་གི་གང་ལྟར་ལས་འགུལ་སྤེལ་དུས་ཚོད་དེ་རྟག་ཏུ་ཡོང་གི་མ་རེད་བ། དེ་འདྲ་མ་ཡོང་བའི་སྐབས་སུ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ལ་ད་གང་བྱེད་ཡས་མི་འདུག་ཨ། བྱས་བྱས་དྲི་བ་བཏང་མཁན་དེ་འདྲ་བྱུང་ཡོད་རེད། དེ་དུས་ཙམ་པ་བདག་ཉིད་ཆེན་པོ་གྷན་དྷི་མཆོག་ག་རེ་གསུངས་ཡོད་རེད་ཟེར་ན། གང་བྱེད་ཡས་མེད་པ་མ་རེད། ང་ཚོ་འཐབ་རྩོད་ཁྱེད་རང་ཚོ་ཚང་མ་གི་འཐབ་རྩོད་བྱེད་ཐུབ་ཡས་དེ་རྒྱ་གར་གི་ཆོས་དང་རིག་གཞུང་ལ་སློབ་སྦྱོང་བྱེད་ཤོག་དེ་ད་ལྟའི་ཆ་ལ་འཐབ་རྩོད་བྱས་དེ་ངོ་མ་དེ་དེ་ཆགས་ཀྱི་ཡོད་རེད་ཟེར་གསུངས་ཡོད་རེད། དེ་ད་ག་རང་ང་རང་ཚོ་ད་ལྟའི་བཙན་བྱོལ་གྱི་བཙན་བྱོལ་བོད་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་ཚོ་གི་གང་ཡིན་ན་ད་ལྟའི་ང་ཚོ་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་གནས་བབ་རེད། ད་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ནི་གཅིག་གཅིག་ལ་མང་པོ་ཅིག་ལ་བསྟུན་བྱས་བསྡད་དགོས་ཀྱི་ཡོད་རེད། བོད་ནང་ལོགས་ནས་ནི་རང་དབང་ཡོད་མ་རེད། རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཅིག་འདུག་སེ་ཆགས་བསྡད་ཀྱི་རེད། གདུག་རྩུབ་ཆེན་པོ་ཅིག་འདུག་སེ་ཆགས་བསྡད་ཀྱི་རེད། དེ་འདྲའི་གི་དུས་ཚོད་སྐབས་སུ་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཡས་བཟོ་འདྲ་པོ་དེ་འདྲ་ཡོང་གི་འདུག་བ། ཨ་ནི་མི་རིགས་ཀྱི་འཐབ་རྩོད་དང་ལས་འགུལ་ཟེར་ཡས་དེ་ཚོ་ཡིན་གཅིག་གཅིག་ཁྲོམ་ནང་ལོགས་ལ་ཐོན་བྱས་རྒྱུགས་འགྲོ་དགོས་ཡས་དང་ཡང་ན་ཚགས་ཤོག་དེ་ཚོ་ལ་འཐེན་དགོས་ཡས་ཅིག་རྩ་བ་ཉིད་ནས་མ་རེད། མི་རིགས་ཀྱི་འཐབ་རྩོད་ངོ་མ་དེ་ག་རེ་ཆགས་ཡོད་རེད་ན་མི་རིགས་འདི་གི་ངོ་བོ་རྒྱུན་འཛིན་བྱེད་ཡས་དེ་དང་མི་རིགས་འདི་གི་རླབས་ཆེན་གྱི་དབུ་ཁྲིད་ཚོ་གི་ཨ་ནི་དགོངས་པ་ལ་ཕར་མི་མང་གིས་རྒྱུས་ལོན་བྱས་བྱས། ཇི་ཙམ་གྱིས་ཨ་ནི་རླབས་ཆེན་གྱི་དབུ་ཁྲིད་ཚོ་གི་དགོངས་པ་ལ་རྒྱུས་ལོན་བྱས་པ་དེའི་ཚད་ཀྱིས་ཨ་ནི་མི་རིགས་འདི་གི་འཐབ་རྩོད་འདི་ནུས་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་ཡིན་པ་རེད། དེ་ཡིན་དུས་ད་ལྟའི་ཆ་ལ་ང་རང་ཚོ་བོད་པ་ཚོ་གིས་བྱེད་ཐུབ་པ་དེ་དང་བྱེད་ཡས་ཡོད་པ་བྱེད་ཡས་ཀྱི་གོ་སྐབས་ཡོད་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལ་རྦད་དེ་ཕར་གཏིང་ཟབ་པའི་གི་ཐོག་ནས་ཞིབ་ཚགས་པའི་ཐོག་ནས་ཕར་ཚུར་རྒྱུས་ལོན་བྱེད་ཡས་དང་ཨ་ནི་སློབ་སྦྱོང་ཞུ་དགོས་ཡས་དེ་གནད་འགག་ཞེ་པོ་ཅིག་མཐོང་གི་འདུག་ད་དཔེར་ན་ཨ་ནི་ཅིག་ཆོས་བཟང་སྤྱོད་ག་རེ་ཟེར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་རེད། ཚན་རིག་དང་འབྲེལ་བའི་གི་དེ་རེད། ནང་དོན་རིག་པའི་གི་ནང་ལོགས་ལ་ཆ་ཚང་མ་སྡེ་ཚན་གསུམ་ཙམ་དབྱེ་བ་ཕྱེ་གནང་བྱས་དེ་འདྲ་རེད། ད་དེ་དང་ཕྱོགས་མཚུངས་པའི་ཁོར་ཡུག་རེད། འགྲོ་བ་མིའི་གི་བདེ་སྡུག་རེད། ཨ་ནི་ཅིག་ཀུན་ཁྱབ་འོས་འགན་རེད། ད་དེ་དང་ཕྱོགས་མཚུངས་པའི་ཐོག་ནས་གང་ལྟར་མི་གི་སེམས་ཀྱི་བདེ་སྐྱིད་རེད། དེ་འདྲ་གི་ཐོག་ལ་སྐུ་མདུན་གྱི་དགོངས་གཞི་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་དེ་ཚོའི་ཐོག་ལ་ང་ཚོ་སློབ་སྦྱོང་ཞུ་དགོས་ཏེ། དེ་ཡིན་དུས་ཙམ་པ་སྐུ་མདུན་གྱི་མཛད་པ་འཕྲིན་ལས་ཀྱི་རྣམ་ཐར་གཞན་གྱིས་བྲིས་བཞག་རྒྱུ། སྐུ་མདུན་རང་གིས་བརྩམས་གནང་རྒྱུ་དེ་ཚོ་ཀློག་ཡ་དང་འདི་འདྲའི་གི་ཐོག་ལ་སོ་སོའི་ངོས་ནས་དང་པོ་དེ་དེ་རེད། དེ་འདྲའི་ཐོག་ལ་ཤུགས་རྒྱག་ཡ་དེ་ད་གནད་འགག་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ད་གཉིས་པ་དེ་ཆ་འཛིན་པ་ཡིན་ན་བོད་མི་རིགས་ཀྱི་ཨ་ནི་ངོ་བོ་རྒྱུན་འཁྱོངས་བྱས་ཏེ། བོད་མི་རིགས་ཀྱི་ངོ་བོ་རྒྱུན་འཁྱོངས་བྱེད་ཡས་དེའི་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། གནད་འགག་འདྲ་བོ་ཆེ་ཤོས་ཅིག་ང་རང་ག་རེ་མཐོང་གི་འདུག་ཟེར་ན་བོད་ཀྱི་སྐད་ཡིག་ཨ་ནི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་གོམས་གཤིས་ལ་སོགས་པ་དེ་ཚོ་རྒྱུན་འཁྱོངས་བྱས་ཏེ། དེ་ལས་དེང་སང་ཡིན་ན་དབྱིན་ཇིའི་ནང་ལོགས་ལ་རྒྱལ་ཁབ་དེ་ཚོ་ལ་སོ་སོ་ལ་སྟོབས་ཤུགས་གཉིས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། འདི་མཁྲེགས་པོའི་སྟོབས་ཤུགས་དང་ཨ་ནི་མཉེན་པོའི་སྟོབས་ཤུགས་ཟེར། The soft power and འདི་ག་རེ་ཟེར། Hard powers། ད་དེ་འདྲ་འདི་ང་ཚོ་གི་བོད་རིགས་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་ལ་མཉེན་པོའི་སྟོབས་ཤུགས་དེ་ཞེ་པོ་ཅིག་ཡོད་བསྡད་པ་རེད། དེའི་ནང་ལོགས་ལ་ད་གཙོ་བོ་ནང་དོན་རིག་པ་ནས་གཙོ་གྱུར་གྱི་ཐོག་ནས་ང་རང་ཚོ་བོད་མི་ཚོ་ལ་ཡ་རབས་བཟང་སྤྱོད་དང་ཨ་ནི་བོད་མི་རིགས་ལ་ཡོད་པའི་གི་ཐུན་མོང་མ་ཡིན་པའི་གི་ཡུལ་གོམས་གཤིས་ལུགས་འདི་ཨ་ནི་མི་རིགས་གཅིག་གི་ཁེ་ཕན་དང་གོམས་གཤིས་འདྲ་བོ་ཅིག་མ་ཡིན་པའི་ཐོག་ནས་འདི་འདྲའི་གི་གོམས་གཤིས་བཟང་པོ་དེ་ཚོ་ཨ་ནི་ཅིག་འགྲོ་བ་མིའི་གི་ཅིག་མི་ཙམ་མ་ཡིན་པའི་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་གང་ལྟར་ཕན་དང་བདེ་བ་ཡོང་བའི་གི་རྒྱུ་དུ་འགྱུར་གྱི་ཡོད་པ་འདི་ང་ཚོ་གི་ངོས་འཛིན་ཐུབ་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་ཙང་འདི་ང་ཚོ་བོད་མི་རིགས་ཀྱི་ངོ་བོ་རིག་གཞུང་དང་བཅས་པ་དེ་སྲུང་སྐྱོབ་བྱེད་དགོས་འདུག་ཟེར་བཀའ་མོལ་ཞུ་དུས་ཙམ་པ་ནི་འདི་ང་ཚོ་མི་རིགས་གཅིག་ལ་བསམ་བློ་བཏང་ནས་རྩ་བ་ཉིད་ནས་བཀའ་མོལ་དེ་ཞུ་གི་ཡོད་མ་རེད། ང་རང་ཚོ་ད་ལྟ་བར་དུ་ཅིག་གི་དབུ་ཁྲིད་རྣམ་པ་ཚོ་གི་ལམ་སྟོན་ཕེབས་ཡས་དང་། ད་ལྟ་བར་དུ་ང་རང་ཚོ་ནུས་པ་ཐོན་དེ་དེ་ག་ནས་ཐོན་རེད་ཟེར་ན། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་རིག་གཞུང་གི་ཡུལ་གོམས་གཤིས་ལུགས་འདི་གི་ཐོག་ནས་ཨ་ནི་ནུས་པ་ཅིག་ཐོན་གྱི་ཡོད་པ་འདི། ཨ་ནི་རང་མི་རིགས་ཀྱི་ཅིག་བྱེ་བྲག་པ་གཅིག་གི་ཁེ་ཕན་ཙམ་མ་ཡིན་པའི་གི་འདི་འགྲོ་བ་སེམས་ཅན་གཞན། མི་ཙམ་མ་ཡིན་པའི་འགྲོ་བ་སེམས་ཅན་གཞན་ལ་ཨ་ནི་ཕན་པ་སྒྲུབ་ཀྱི་ཡོད་པ་དེ། དཔེ་མཚོན་ཅིག་ཞུས་པ་ཡིན་ན། དེ་རིང་ཁ་སང་ཨ་ནི་ཆབ་སྲིད་པ་དེ་འདྲ་གི་ཁ་ནས་ཡིན་ན། ཨ་ནི་ཅིག་གི་བྱམས་བརྩེ་བྱམས་བརྩེ་ཟེར། ཨིན་སྐད་ཐོག་ལ་ཀམ་པེ་ཤན་ཀམ་པེ་ཤན་ཟེར་དུ་མང་པོ་འཐེན་གྱི་འདུག་འདས་པའི་ལོ་10་20་གི་སྔོན་ལ་ཀམ་པེ་ཤན་ཟེར་དེ་ཚོ་དབྱིན་ཇི་གི་ཅིག་གི་ཆབ་སྲིད་པའི་གི་དྲིལ་བསྒྲགས་དང་གཏམ་བཤད་དང་། འདི་ཚོའི་ནང་ལོགས་ལ་ཚིག་དེ་ཡོད་མ་རེད། དེ་ཆོས་ལུགས་ཀྱི་སྐད་ཆ་ཞིག་རེད་ཟེར་བཤད་བསྡད་ཀྱི་ཡོད་རེད་བ། འདི་ཙམ་པ་ད་གང་ལྟར་བོད་མི་རིགས་ཀྱི་ཨ་ནི་ཅིག་གི་གཙོ་བོ་དེ་ད་བོད་མི་རིགས་ཀྱི་སྐད་ཡིག་རེད། སྐད་ཡིག་གི་ཐད་ལ་ཨ་ནི་སོ་སོའི་ངོས་ནས་ནུས་པ་ཅིག་ཏོག་ཙམ་ཅིག་ཕྲན་བུ་སྤུངས་ཐུབ་ཀྱི་རེད་བསམ་པ་དྲན་གྱི་ཡོད། གང་ནས་སོ་སོའི་ད་ལྟ་བར་དུ་བོད་ཀྱི་ཆོས་དང་རིག་གཞུང་ནི་སྐད་ཡིག་གི་ཐོག་ལ་ད་ཤུགས་རྒྱབ་བྱས་གང་ལྟར་ཅིག་རྒྱུས་ལོན་ཡོད་བསྡད་པ་དང་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གཉིས་པ་དེ་ཨ་ནི་བོད་མི་རིགས་ཀྱི་ངོ་བོ་རྒྱུན་འཁྱོངས་བྱས། ད་གསུམ་པ་དེ་ང་རང་ཚོ་ད་ལྟའི་ཆ་ལ་བོད་མི་རིགས་དེ་ག་རེ་ཆགས་ན་འཐབ་རྩོད་ཀྱི་མི་རིགས་ཅིག་ཆགས་བསྡད་རེད། ཆབ་སྲིད་འཐབ་རྩོད་པ་ཆགས་བསྡད་ཡོད་རེད། རིག་གཞུང་གི་འཐབ་རྩོད་པ་ཆགས་བསྡད་རེད། མི་རིགས་དེ་གི་ངོ་བོ་སྲུང་གནས་སྲུང་སྐྱོབ་ཐུབ་པའི་གི་འཐབ་རྩོད་པ་ཆགས་བསྡད་རེད། ཨ་ནི་ང་རང་ཚོ་བཙན་བྱོལ་ལ་ཡིན་མཁན་ཚོ་ཆ་མཚོན་པ་ན་འཚོ་གནས་ཀྱི་འཐབ་རྩོད་ཆགས་བསྡད་རེད། འཚོ་མི་འཚོ་ཟེར་གྱི་ནི་འཐབ་རྩོད་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ། ང་ཚོ་གི་རྒྱ་ཆེ་ས་ནས་བོད་མི་རིགས་ཀྱི་ཅིག་མི་རིགས་ཁོ་རང་གནས་མི་གནས་ཀྱི་གནས་སྟངས་ཅན་དེ། ང་ཚོ་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་དུས་ད་འཐབ་རྩོད་རྒྱུན་འཁྱོངས་བྱས་ཏེ། ད་འཐབ་རྩོད་རྒྱུན་འཁྱོངས་བྱས་འདི་ལ་ང་རང་ཚོ་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་རྒྱུན་འཁྱོངས་བྱེད་དགོས་ཡ་རེད། ང་ཚོ་མི་ཐོག་ཅིག་དང་མི་རབས་གཅིག་གི་རྒྱུན་འཛིན་ཟེར་དེ་མ་རེད། མི་རིགས་གཅིག་གི་ཨ་ནི་འཐབ་རྩོད་རྒྱུན་འཁྱོངས་བྱེད་དེ། ད་མི་རབས་རྒན་པ་ཚོ་འདུག་སེ་རིམ་པས་རྫོགས་འགྲོ་དུས་མི་རབས་གཞོན་པ་ཚོ་གི་འགན་ཁུར། ཨ་ནི་རྦད་དེ་ཆུ་མིག་རྒྱུན་བཞིན་གནས་ཐུབ་ཡས་དེ། མ་ཆག་མ་བརླག་པའི་ཐོག་ནས་འདུག་སེ་གནས་ཐུབ་ཡས་དེ་ང་ཚོ་གི་མི་རིགས་ཀྱི་ག་རེ་ཟེར་ན་འཐབ་རྩོད་རྒྱུན་གནས་ཟེར་དེ་ཆགས་བསྡད་ཀྱི་རེད། བྱས་ཙང་དེ་ཡིན་ཙང་སོ་སོ་འདྲ་བོ་ཅིག་སྤྱི་འཐུས་ལ་སླེབས་པ་ཡིན་ན། སྔོན་མ་གི་ང་རང་ཚོ་མི་རབས་གོང་མ་ཚོ་གིས་བཞག་བཞག་པའི་གི་བོད་མི་གི་སྒྲིག་འཛུགས་རེད། ད་ནང་བཞིན་གྱི་ད་གང་དང་གང་ཡིན་པ་འདི་དག་མ་གང་ལྟར་འཐབ་རྩོད་ཀྱི་རྒྱུན་གནས་ཐུབ་པའི་ཅིག་མ་ཆད་པ་བྱས་ནས་རྒྱུན་གནས་ཐུབ་པའི་ལ་སོ་སོའི་ངོས་ནས་འབད་བརྩོན་ཞུ་ཐུབ་པའི་དང་། ཨ་ནི་དེ་འདྲའི་དེ་ལ་སྲི་ཞུ་ཏན་ཏན་ཞུ་ཐུབ་པ་ཅིག་ཡོང་གི་རེད་དྲན་གྱི་ཡོད། བཞི་པ་དེ་ཆ་འཛིན་པ་ན་མི་རབས་གཞོན་པ་ཚོའི་འོས་འགན་དང་མ་འོངས་ཀྱི་བོད་ཟེར་ཏེ། ད་དེ་འདྲ་སོ་སོ་འདྲ་བོ་ཅིག་ཆ་འཛིན་པ་མི་རབས་གཞོན་པའི་ཁོངས་སུ་གཏོགས་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་སོ་སོ་དེ་ཅིག་གི་གོང་དུ་ཞུ་བ་ནང་བཞིན་གྱི་གཞན་གྱི་བཀའ་དྲིན་ལ་བརྟེན་བྱས། ཨ་ནི་དེང་དུས་ཀྱི་ཅིག་ག་རེ་ཟེར་བ་རེད། ཤེས་ཡོན་སློབ་སྦྱོང་དེ་ཚོ་ཆ་ཚང་རག་པ་དང་། ཨ་ནི་མ་འོངས་པ་འདྲ་བོ་ཅིག་ལ་ཆ་ག་རེ་ཟེར་ཅིག་གི་མ་འོངས་པའི་གི་ད་ཡོང་རྒྱུ་གི་མི་རབས་གཞོན་པ་རེད། ཨ་ནི་དེང་དུས་ཀྱི་སོ་སོ་དང་ལོ་མཉམ་མི་རབས་གཞོན་པ་ཚོ་ལ་ཕར་གང་ལྟར་ཅིག་གི་མིག་དཔེ་ལྟ་ས་ཆགས་ཟེར་ན་ནི་ཁྱད་མཚར་ཅིག་འདུག་སྟེ། གང་ལྟར་དཔེ་མཚོན་ཅིག་ཨ་ལས་ཁོ་དེ་བརྒྱུད་རིམ་གནས་སྟངས་དེ་བོད་ནི་གྲོང་གསེབ་ཞོ་ཅིག་གྲོང་གསེབ་གང་ཡིན་དེ་ཡིན་མེད་པ་ཅིག་ལ་སྐྱེས། དེ་འདྲ་འདུག་སེ་ཡོང་བྱས་འདུག་སེ་ཅིག་ཤེས་ཡོན་གྱི་བརྒྱུད་རིམ་ཅིག་ལ་ཆ་ཚང་བ་ཅིག་བརྒྱུད་ནས་འདུག་སེ་ཡོང་ཅིག་ད་ཁོ་ཅིག་ཨ་ལས་ང་ཚོ་ཡིན་ན་ཅིག་བརྒྱུད་བྱས་དེ་འདྲ་འགྲོ་ས་ཅིག་འདུག་བསམ་པ་ཅིག་ཡོད་རེད་བ། འདི་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་མ་འོངས་པའི་གི་བོད་དེ་གི་མི་རབས་གནས་སྟངས་དེ་དེང་དུས་མི་རབས་ཚོ་མི་རབས་གཞོན་པ་ཚོ་མི་རབས་ཡོང་བཞིན་པའི་གི་མི་རབས་གཞོན་པ་ཚོ་གི་ཁ་སྟབས་ཟེར་ན་རེད། གནས་སྟངས་དེ་ལ་རག་ལས་ཀྱི་ཡོད་དུས་ཙམ་པ་ང་རང་ཚོ་ཅིག་གི་ལ་ཆད་ལུང་ཆད་མ་ཡིན་པ་ཞིག་ཡོང་ཡ་ལ་མི་རབས་གཞོན་པ་ཚོ་གི་ཨ་ནི་ཅིག་མ་ག་རེ་ཟེར་རེད། རྒྱུན་མ་ཆད་པའི་གི་ཐོག་ནས་གནས་ཐུབ་པའི་ཨ་ནི། ང་རང་ཚོ་རིག་གཞུང་གི་ཨ་ནི་མ་རྒྱུན་འབྲེལ་བྱེད། ད་ག་ནང་བཞིན་གྱི་གང་ལྟར་མི་རིགས་ཀྱི་ངོ་བོ། མི་རིགས་ཀྱི་སྙིང་སྟོབས། མི་རིགས་ཀྱི་ཅིག་གི་སྐད་ཡིག་ཆོས་རིག་གཞུང་འདི་ཚོ་མ་རྒྱུན་འབྲེལ་བྱེད་ལས་ཨ་ནི་སོ་སོ་གི་མཉམ་ཞུགས་ཞུ་དེ་དེ་སོང་ཙང་ཨ་ནི་དེ་འདྲའི་ཅིག་ང་རང་ཚོ་གི་གང་ལྟར་མི་རབས་རྒན་པ་ནས་ད་ལྟ་སོ་སོ་ནས་ད་གང་ཆགས་པ་དེ་མི་རབས་རྒན་པ་ཚོའི་བཀའ་དྲིན་རེད་བ། ད་བྱས་ད་སོ་སོ་གང་ལྟར་རྒན་པ་ཆགས་ཡོང་གི་ཡོད་རེད། ག་རེ་ག་རེ་ནི་སོ་སོའི་འགན་དེ་འཁྱེར་བྱས་ད་མར་འདུག་སེ་བྱས་ཏེ་ཡང་མི་རབས་གཞོན་པ་ཚོ་གི་འདུག་སེ་བྱས་ཡོང་བཞིན་པ་ཡིན་དུས་དེ་ཁོ་ཅིག་འཁོར་བའི་ཆོས་ཉིད་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་ཆོས་ཉིད་འདི་ལས་མ་གཏོགས་པ་ཅིག་ཆོས་ཉིད་འདི་རྦད་དེ་ཁོ་རང་ག་རེ་ཟེར་ཡ་མ་བྲལ་བ་ཅིག་ཡོང་ཡས་ལ་ང་ཚོ་འབད་བརྩོན་བྱས་ཏེ་ཨ་ནི་མི་རབས་གཞོན་པ་ཚོ་གི་འོས་འགན་ག་རེ་ཡོད་རེད། ཨ་ནི་འདི་ནི་མི་རབས་གཞོན་པ་ཚོ་གི་འོས་འགན་དེ་ཏག་ཏག་ངོ་འཕྲོད་པ་ཡིན་ན། ཨ་ནི་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། མ་འོངས་པའི་གི་ཨ་ནི་ཅིག་གི་བོད་དེ་ཨ་ནི་བོད་ཀྱི་རྣམ་པ་དེ་གསལ་པོ་ཅིག་འདུག་སེ་ཆགས་བསྡད་ཀྱི་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ངས་ ང་སྤྱི་འཐུས་ལ་ལངས་དགོས་ཀྱི་ཐོག་མའི་ཀུན་སློང་དེ་ཚོ་གོང་ལ་ཞུས་པ་ཡིན། ཨ་ནི་སོ་སོ་གི་སློབ་སྦྱོང་གི་བརྒྱུད་རིམ་དེ་ཚོ་དང་ཐུགས་རྗེ་ཞུས་པ་ཡིན། ཨ་ནི་དེ་འདྲ་ལངས་བྱས་ཅིག་ག་རེ་ཟེར་དགོས་རེད། ཅིག་མ་འོངས་པ་སོ་སོ་གི་ཕར་ནུས་པ་སྤུངས་ས་གི་ཁ་ཕྱོགས་ཟེར་དགོས་རེད། འོ་དེ་ཚོ་ཡིན་ན་ཨ་ནི་ཅིག་དོན་ཚན་བཞི་དེ་གི་ཐོག་ལ་ནུས་པ་སྤུངས་དགོས་བསམ་པ་དེ་འདྲ་དྲན་གྱི་འདུག་ཨ་ནི་དེ་མ་ཡིན་པའི་ད་སོ་སོ་སྡིངས་ཆ་ཆེན་པོ་ཅིག་དང་སྡིངས་ཆ་རྒྱ་ཆེན་པོ་ཅིག་ནང་ལོགས་ལ་ཅིག་གོ་སྐབས་རག་པ་ཡིན་ན་དེའི་ཚད་ཀྱི་ཨ་ནི་སོ་སོ་ལ་འོས་འགན་དེ་ཡང་ལྕི་བ་དང་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་གི་དེ་འདྲ་ད་སོ་སོ་གི་ནུས་པ་ཕྲན་བུ་སྤུངས་ཐུབ་པ་ཅིག་ཡོང་གི་རེད་དྲན་གྱི་འདུག་ཙང་ཨ་ནི་དེ་འདྲ་ད་ངས་ཞུ་མཚམས་དེ་འདྲ་ཅིག་ཡིན། ཨ་ནི་དེ་ང་རང་ཚོ་དེ་འདྲ་ངམ་གྲོག་སྤྱི་གླིང་ནང་ལོགས་ལ་བཞུགས་པའི་གི་ཚོགས་གཙོ་རེད། ཨ་ནི་ཚོགས་གཙོའི་ལས་ཚབ་རེད། ཨ་ནི་ད་ག་ནང་བཞིན་གྱི་དེ་དང་ཕྱོགས་མཚུངས་པའི་གི་ཨ་ནི་དེ་རིང་གི་དེ་ནི་མ་ལས་རིམ་གྱི་གཙོ་སྐྱོང་གནང་མཁན་རེད། ཨ་ནི་དེ་ནི་དྲ་གྲོགས་ལྷན་རྒྱས་ཡོངས་ལ་དེ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་རྣམ་པ་ཚོས་ཀྱི་ཅིག་ང་ལ་ཅིག་འོས་བབ་འདྲ་བོ་ཅིག་ད་གཟིགས་ཀྱི་ཡོད་པ་ཡིན་ན་རེད་བ། ཡང་བརྟག་དཔྱད་བྱས་བྱས་རེད་བ། གཟིགས་ན་གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་2021གི་དབུས་གཙང་གི་སྤྱི་འཐུས་ཀྱི་འོས་ད་མི་རེ་ལ་འོས་རེ་ཡོད་རེད་བ། འོ་དེ་ཨ་ནི་གནང་རོགས་གནང་། འོས་ཅིག་རྒྱབ་སྐྱོར་གནང་རོགས་གནང་། འོ་དེ་འདྲ་ཅིག་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་ཞུ་ཡིན། བཀའ་དྲིན་ཆེ།